ལོ་རིམ་དང་པོའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་འདི་གི་ཚན་པ་སྔ་མ་དེ་ནང་ལ་ང་ཚོ་གི་ཕྲ་ཕུང་གི་དབྱེ་བ་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཤིག་ཞུས་ཟིན་པ་རེད། དེ་ནས་ད་ལྟ་འདི་གི་བརྙན་ཐུང་འདི་ནང་ལ་ངས་ད་ལྟ་ཕྲ་ཕུང་ཁོ་རང་ལ་ནང་ཡང་ཆ་ཤས་དབང་ཕྲ་ལ་དེ་འདྲ་ཆ་ཤས་མང་པོ་ཡོད། འདི་ཚོ་སྐོར་ལ་ད་ང་ཚོས་ངོ་སྤྲོད་བྱེད་ཀྱི་ཡིན། ད་ལྟ་དབང་ཕྲ་སོ་སོའི་ད་ངོ་བོ་དང་བྱེད་ལས་ཟེར་འདིའི་སྐོར་ལ་ང་ཚོས་ངོ་སྤྲོད་བྱེད་ཀྱི་ཡིན་ར། སྤྱིར་བཏང་ད་ཕྲ་ཕུང་ག་རེ་ཅིག་ཡིན་པ་ཡིན་ན་དེ་ལ་སྤྱིར་བཏང་གི་ད་ཐ་སྙད་ཕྲ་ཕུང་གི་སྤྱི་མོ་ད་ཡོད་པ་ར། དེ་ལ་ང་ཚོས་ད་ཕྲ་ཕུང་ཁོ་རང་ཕྱི་ནས་ཕྱིའི་གནོད་པ་ལས་སྲུང་སྐྱོབ་བྱེད་མཁན་གྱི་ཕྲ་ཕུང་སྤྱི་མོ་ཟེར་དེ་ཐ་ལ་ཡོད་དེ་ཡོད་ར། དེ་གཅིག་བྱས་ནི་ཕྲ་ཕུང་དེ་ལ་ལྟེ་གཉིས་ཡོད་ས་དང་མེད་ས་གཉིས་ཡོད་ར། དཔེར་ན་ཉེ་འབྲེལ་ཕྲ་ཕུང་འདྲ་བོ་ཡིན་ན་གཅིག་ལ་ལྟེ་གཉིས་ཡོད་ར། ཉེ་འབྲེལ་ཕྲ་ཕུང་འདྲ་བོ་ཡིན་ན་ཁོ་ལ་ལྟེ་གཉིས་ཡོད་མ་ར། ད་རྡོག་རྡོག་དེ་འདི་གི་བར་རོ་དེ་ལ་ང་ཚོ་ས་ཆ་ཆེན་པོ་ཅིག་འདུག་འདིའི་ནང་ལ་ཡོད་རྒྱུ་དེ་ཚོ་དབང་ཕྲ་རེད་ར། ད་ང་ཚོ་འདི་ལ་ཕྲ་ཚུལ་འདི་ས་ཆ་འདི་མིང་ལ་ཕྲ་ཚུལ་ལབ་དགོས་བ། ཕྲ་ཚུལ་ནང་ལ་ཡོད་རྒྱུ་གི་འདི་གི་ད་ལྟ་ཆ་ཤས་དེ་ཚོ་ལ་ང་ཚོ་དབང་ཕྲ་ལབ་དགོས་འདུག་ད་ནི་ང་ཚོ་སྐབས་སུ་བབ་པ་དེ་ད་ནི་དབང་ཕྲ་སོ་སོ་གི་བྱེད་ལས་དང་དེ་ཚོ་གི་སྐོར་ལ་ང་ཚོས་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས་དང་པོ་དང་པོ་དེ་ལ་ང་ཚོས་གི་ད་ལྟེ་གཉིས་རེད་དོ། ལྟེ་གཉིས་ལབ་དུས་ཙམ་པ་ལ་ཁོ་དཔེ་དེ་ང་ཚོས་དཔེར་ན་ད་གྲོང་ཁྱེར་གཅིག་གི་ནང་ལ་རྒྱལ་པོ་ལ་དཔེ་སྦྱར་ཡིན་ན། གྲོང་ཁྱེར་དེའི་ནང་ལ་ད་དཔེ་ཆ་བཞག་རྒྱལ་པོ་གི་ཁང་པ་ཡོད་རེད། རྒྱལ་ཁང་ཡོད་རེད། དེའི་ནང་ལ་ད་རྒྱལ་པོ་བཞུགས་ཀྱི་ཡོད་ར། དེ་ནང་བཞིན་ང་ཚོ་གི་ད་ལྟ་ཕྲ་ཕུང་གི་གཅིག་གི་ལྟེ་གཉིས་དེ་ང་ཚོ་གི་ད་རྒྱལ་པོ་ལྟ་བུ་རེད་ཟེར། ཧ་ཅང་ད་ཅི་ད་གྲོང་ཁྱེར་གཅིག་ཡིན་ན་དེ་རྒྱལ་པོ་དེ་ཧ་ཅང་རྩ་ཆེན་པོ་ཆགས་ཀྱི་ཡོད་ར། ང་ཚོ་གི་ད་ལྟ་རིགས་རྫས་ནང་གི་ལྟེ་གཉིས་དེ་ཧ་ཅང་རྩ་ཆེན་པོ་ཆགས་ཀྱི་ཡོད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། འདི་ནང་ང་ཚོ་གི་ད་དཔེར་ན་རིགས་རྫས་ཀྱི་རྒྱུ་ཆ་ལབ་ཀྱི་ར། དཔེ་ཆ་བཞག་ན་ཚོས་ཕུང་ཟེར་ནོ་དང་། DNA ལབ་ཡིན་ནོ་དང་། རིགས་རྫས་ཟེར་ཚང་མ་འདི་ནང་ལ་ཉར་གྱི་ཡོད་ར། དེ་རྒྱུ་མཚན་ད་ལྟ་ལྟེ་གཉིས་དེ་ང་ཚོ་གི་རྒྱལ་པོ་ལྟ་བུ་རེད་ཟེར་ར། དེ་བྱེད་དུས་ཙམ་པ་ལ་ལྟེ་གཉིས་དེ་ཧ་ཅང་གི་ད་རྩ་ཆེན་པོ་ཆགས་བསྡད་པ་རེད། དེ་ང་ཚོ་རྒྱལ་པོ་ལྟ་བུ་རེད་ཟེར། ད་ལྟ་འདི་ཕྲ་ཕུང་གི་དཀྱིལ་ལ་ཡོད་རེད། དེ་གཅིག་བྱས་ར། དེ་ལྟེ་གཉིས་ངོ་སྤྲོད་ནང་བསྡུས་བསྡུས་དེ་འདྲ་ཅིག་བྱས་ར། དེ་རྗེས་ལ་ང་ཚོ་གི་ད་ཉེ་ཕྲ་ལབ་ཡ་དང་དེ་ནས་ད་ལྟ་ཉེ་འདྲ་ལབ་གཉིས་འདུག་འདི་གཉིས་ཏོག་ཙམ་ནོར་ཡ་ཉེན་ཁ་ཡོད་རེད། ཉེ་ཕྲ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ནིའུ་ཁི་ལིའོ་ལེ་སི་ལབ་གི་འདུག་ནིའུ་ཁི་ལིའོ་ལེ་སི། འདི་ནིའུ་ཁི་ལིའོ་ཌི་ལབ་གི་འདུག་ཁོ་གཉིས་སྒྲ་གདངས་ཡང་འདྲ་གི་མི་འདུག་དེ་དོན་དག་ཡང་འདྲ་གི་མ་རེད། ཉེ་ཕྲ་དང་ཉེ་འདྲ་ལབ་ཡ་དེ་ར། ད་འདི་འོག་ནས་ག་ལེ་ག་ལེ་ང་ཚོས་ངོ་སྤྲོད་བྱེད་ཀྱི་རེད། དང་པོ་ཉེ་ཕྲ་ལབ་ཡ་དེ་ག་རེ་རེད་ལབ་ཡིན་ན། ལྟེ་གཉིས་ཀྱི་ད་ནང་ལོགས། ལྟེ་གཉིས་ཀྱི་ནང་ལོགས་སུ་ཆགས་པའི་ད་ལྟེ་གཉིས་ཀྱི་ནང་ལོགས་ལ་ཡོད། ད་རྡོག་རྡོག་ད་གིན་གོང་ནས་ལྟེ་གཉིས་ཡོད། ལྟེ་གཉིས་འདི་ལྟེ་གཉིས་ར། ལྟེ་གཉིས་ནང་ལོགས་ལ་ཡང་ད་ལྟ་ཉེ་ཕྲ་ལབ་རྒྱུ། ལྟེ་གཉིས་ལས་ཀྱང་ཕྲ་བ་ར། ནམ་རྒྱུན་ང་ཚོ་ཡན་ལག་ཉིང་ལག་ལབ་ཀྱི་ཡོད། དེ་ནང་བཞིན་ལྟེ་གཉིས་ལས་ཀྱང་ཕྲ་བའི་ཆ་ཤས་ཅིག་ཡོད། དེ་ལ་ང་ཚོས་ཉེ་ཕྲ་ལབ་ཀྱི་འདུག་ཉེ་ཕྲ་ལབ་དེ་གི་ལས་ཀ་གཙོ་བོ་ག་རེ་རེད་ལབ་ཡིན་ན། ང་ཚོ་རའི་བོ་ཕྲ་གཟུགས་ལབ་རྒྱུ། རའི་བོ་ཕྲ་གཟུགས་ལབ་དེ་ཁོ་རང་གིས་ད་བཟོ་སྐྲུན་བྱེད་ཀྱི་རེད། དེ་ད་ལྟ་ང་རྩི་ཤིང་དང་ད་ནི་སེམས་ཅན་གྱི་ཕྲ་ཕུང་གཉིས་ཀ་ལ་ཡོད་རེད། འདི་གཅིག་གི་ཡོད་རྒྱུ་འདི་ང་ཚོས་ད་ལྟ་འདི་ལ་ང་ཚོས་ད་ལྟ་ཉེ་ཕྲ་ལབ་ཀྱི་འདུག་དེ་ཉེ་འདྲ་ལབ་དུས་ཙམ་པ་ལ་འདི་ང་ཚོ་གི་ད་ལྟ་ལྟེ་གཉིས་དང་འདྲ་བ། ད་དཔེར་ན་དོན་དག་ང་ཚོས་ཡི་གེའི་སྒང་ནས་ཤེས་ཀྱི་འདུག་ཉེ་འདྲ་ལབ་འདུག་ལྟེ་གཉིས་དང་འདྲ་བ་ལ་ཡང་ལྟེ་གཉིས་དངོས་གནས་དེ་མ་ཡིན་པ། དཔེ་ཆ་བཞག་ན་ང་ཚོ་གི་ཉེ་འདྲ་ཕྲ་ཕུང་དེ་ཚོ་ལ་ད་ཁོ་ལྟེ་གཉིས་ཡོད་མ་རེད། ལྟེ་གཉིས་མིན་ན་ཡང་ཁོ་ར་ཉེ་འདྲ་ལ་ཅི་ལ་ཅི་ཡོད་རེད། ཉེ་འདྲ་ལས་དེ་ཉེ་འདྲ་ལབ་ཡ་དེའི་ནང་ལ་ཁོ་རང་གི་རིགས་རྫས་དེ་ཚོ་ཉར་དགོས་གི་ར། ད་ལྟ་སྤྱིར་བཏང་ཕྲ་ཕུང་ག་རེ་ཡིན་པ་ཡིན་ན་དེ་ལ་རིགས་རྫས་ཡོད་ར། རིགས་རྫས་གྲུབ་ཆ་ཡོད་པ་ར། དཔེ་ཆ་བཞག་ན་ཁོ་རང་རིགས་རྫས་དང་DNA དང་ཚོས་ཕུང་དེ་ཚོ་ཡོད་ར། ད་རིགས་རྫས་དང་ཚོས་ཕུང་ཉར་ས་གི་དཀྱིལ་ནས་ཅིག་འདུག་འདི་ལ་ད་ལྟ་ཉེ་འདྲ་ལབ་ཀྱི་ཡོད་རེད། ཉེ་ཕྲ་མ་ར། ཉེ་འདྲ་ལབ་ཀྱི་ཡོད་རེད། ཉེ་ཕྲ་ཁོ་རང་ཡོད་མ་ར། ལྟེ་གཉིས་མེད་དུས་ཙམ་པ་ལ་ལྟེ་གཉིས་ཀྱི་ཆ་ཤས་ཉེ་འདྲ་ལབ་དེ་ཡོད་མ་ར། དེ་མིན་ན་ཡང་ཁོ་རང་ལ་ཡང་རིགས་རྫས་དེ་ཚོ་ཉར་ཚགས་བྱེད་ས་གི་ད་ལྟ་ཡང་ཆ་ཤས་ཅིག་ཡོད་རེད། དེ་ལ་ང་ཚོ་གི་ད་ཉེ་འདྲ་ལབ་ཀྱི་རེད། ད་རྡོག་རྡོག་དེ་ཉེ་འདྲ་ལབ་ཡ་དེ་ཉེ་འདྲ་ཕྲ་ཕུང་ལ་ཡོད་རྒྱུ་ཅིག་ར། ཉེ་ཕྲ་ལབ་དུས་ཙམ་པ་ལ་ཉེ་འདྲ་ཕྲ་ཕུང་ལ་ཡོད་རྒྱུ་ཅིག་རེད་དོ། ད་ནི་ལྟེ་གཉིས་སྐྱི་མོ་དང་ད་ནི་ཕྲ་ཚུལ་ལབ་ཡ་ར། ལྟེ་གཉིས་སྐྱི་མོ་ལ་དབྱིན་ཇིའི་ནང་ནིའུ་ཁི་ལི་ཡར་མེམ་བྷ་རེན་ལབ་གི་འདུག་ཕྲ་ཚུལ་ལབ་དེ་ལ་སའི་ཊོ་པ་ལ་ཟམ་ལབ་ཡ་དེ་རེད། དེ་ནི་ད་དཔེ་ཆ་བཞག་ན་ང་ཚོའི་ལྟེ་གཉིས་སྐྱི་མོ་དེ་ཡང་ང་ཚོའི་ད་གིན་གོང་ནས་གྲོང་ཁྱེར་ཅིག་ལ་ང་ཚོས་དཔེ་སྦྱར་ཡིན་པ། གྲོང་ཁྱེར་དེ་གི་མཁར་རྫོང་གི་རྩིག་པ་ལྟ་བུ་རེད། ད་གྲོང་ཁྱེར་དེ་བརྟན་པོ་བཟོ་ཡ་ལ་ཐ་ལ་གནའ་སྔ་མ་ཡིན་ན་ད་ཁོ་རང་ཚོས་ད་མཁར་རྫོང་བརྩིག་གི་འདུག་རྩིག་པ་བརྩིག་གི་འདུག་ཐ་ལ་རྒྱལ་པོ་དེ་གི་ད་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ། གྲོང་ཁྱེར་དེ་སྲུང་སྐྱོབ་བྱེད་ཆེད་དུ་ཐ་ཐ་དེ་ལ་ད་ཁོ་རང་ཚོས་ཁང་པ་ནང་བརྒྱབ་ནས་མཁར་རྫོང་ཆེན་པོ་བརྩིག་གི་ར། མཁར་རྫོང་གི་རྩིག་པ་མཐུག་པོ་དེ་འདྲ་བརྩིག་གི་ར། དེ་ལྟ་བུ་རེད་ཟེར་ར། ཕྲ་ཕུང་གི་སྐྱི་མོ་དེ་གི་ད་ཕྲ་ཕུང་ཚང་མ་ཕྱིའི་གནོད་པ་ལས་ཁོ་རང་སྲུང་སྐྱོབ་བྱེད་ཀྱི་ཡོད་ར། ཕྱིའི་ཉེན་ཁ་ལས་ཁོ་རང་གི་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དཔེར་ན་མཁར་རྫོང་དེ་གི་མཁར་རྫོང་གི་རྩིག་པ་དེ་གི་དཔེར་ན་རྒྱལ་པོ་དང་དེ་ཚོ་ད་སྲུང་སྐྱོབ་བྱེད་ཀྱི་ཡོད་ར། ཕྲ་ཕུང་གི་སྐྱི་མོ་དེ་གི་ང་ཚོ་གི་རིགས་རྫས། ད་ང་ཚོ་གི་ད་ལྟ་ལྟེ་གཉིས་ནང་ལ་རིགས་རྫས་དང་DNA དང་ཚོས་ཕུང་དང་དེ་འདྲ་མང་པོ་ཡོད་ར། དེ་ཚོ་སྲུང་སྐྱོབ་བྱེད་ཀྱི་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་ལྟེ་གཉིས་སྐྱི་མོ་ལབ་དེ་ང་ཚོ་གྲོང་ཁྱེར་གྱི་ད་མཁར་རྫོང་གི་རྩིག་པ་འདྲ་བོ་ཅིག་ཡོད་རེད། དེ་རྣམ་པ་ཚོས་འདི་ལ་པར་འདི་སྒང་ལ་གཟིགས་ཡིན་ན་འདི་རེད་དོ། འདི་གཡོག་ནང་འདི་རེད་ར། འདི་དཀྱིལ་ལ་ལྟེ་གཉིས་ཡོད། འདི་གི་མཐའ་གི་པགས་པ་ནང་འདི་ང་ཚོས་ད་འདི་ལ་ད་ལྟ་ལྟེ་གཉིས་ཀྱི་སྐྱི་མོ་ལབ་གི་ཡོད། དེ་གཅིག་བྱས་ར། ད་ལྟེ་གཉིས་ཀྱི་སྐྱི་མོ་རེད་ར། སྤྱིར་བཏང་དེ་ཕྲ་ཕུང་གི་སྐྱི་མོ་མ་རེད། ལྟེ་གཉེར་སྐྱི་མོ་རེད་འདུག་ལྟེ་གཉེར་ལབ་དུས་འདི་ལ་ལྟེ་གཉེར་ཁོ་རང་སྲུང་སྐྱོབ་བྱེད་ཀྱི་སྐྱི་མོ་ཅིག་ཡོད་ར། དེ་ལ་ང་ཚོ་ད་ལྟེ་གཉེར་སྐྱི་མོ་ར། དཔེར་ན་རྒྱལ་པོ་དེ་སྲུང་སྐྱོབ་བྱེད་མཁན་གྱི་མཁར་རྫོང་གི་རྩིག་པ་ནང་བཞིན་གྱི། འོ་རིགས་རྫས་ཚོ་སྲུང་སྐྱོབ་བྱེད་མཁན་གྱི་ད་ང་སྐྱི་མོ་དེ་ལ་ང་ཚོ་ལྟེ་གཉེར་སྐྱི་མོ་ལབ་གི་འདུག་དེ་ནས་ཕྲ་ཚིལ་ལབ་དེ་ད་ལྟ་གོང་ནས་ང་ཚོ་ཞུས་ཟིན་པ་རེད། ད་ལྟ་རྩི་ཤིང་གི་ཕྲ་ཕུང་དང་སེམས་ཅན་གྱི་ཕྲ་ཕུང་གཉིས་ཕྲ་ཚིལ་ལབ་ཡོད་རེད། རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ན་གསལ་བོ་འདུག་འདི་དཀྱིལ་ལ་ལྟེ་གཉེར་ཡོད་རེད། ད་དེ་ང་ཚོ་གི་ཁོ་རང་གི་ཕྲ་ཕུང་གི་སྐྱི་མོ་ར། ཕྲ་ཕུང་གི་སྐྱི་མོ་དང་ལྟེ་གཉེར་གཉིས་བར་གྱི་ས་ཆ་ཆེན་པོ་ཅིག་འདུག་འོ་འདི་མིང་ལ་འདི་ཚོ་ས་ཆ་ཚང་མའི་མིང་ལ་ང་ཚོ་གི་ད་ལྟ་ཕྲ་ཚིལ་ལབ་དགོས་རེད་ར། ཡ་སའི་ཊོ་པ་ལ་ཟམ་ལབ་གི་འདུག་འོ་དེ་ལབ་གི། འདི་སྤྱིར་བཏང་ཁོ་རང་ང་ཚོ་གཤེར་ཁུ་འདྲ་བོ་དེ་འདྲ་གྲུབ་ཡོད་རེད་ར། འདིའི་ནང་ལ་ཡོད་རྒྱུ་ཚང་མ་ང་ཚོ་དབང་ཕྲ་ལབ་དགོས་རེད། ད་ལྟ་ང་ཚོ་ངོ་སྤྲོད་ཞུས་བསྡད་པ་འདི་ཚོ་དབང་ཕྲ་ར། དབང་ཕྲ་ཚོ་ཚང་མ་འདིའི་ནང་ལ་བསྡད་ཀྱི་ཡོད་རེད། འོ་འདི་གི་ཚང་མ་ཕྲ་ཚིལ་ལབ་དུས་ཚང་མ་འདི་བར་གྱི་ས་ཆ་དེ་ལ་ང་ཚོ་ཕྲ་ཚིལ་ལབ་གི་འདུག་འོ་དེ་ནས་འབྱེད་གཟུགས་དང་དེ་ནས་རའི་བོ་ཕྲ་གཟུགས་ལབ་གི་འདུག་འབྱེད་གཟུགས་ལབ་ཡ་དེ་དབྱིན་ཇིའི་ནང་ནས་ལའི་སོ་ཟོམ་ལབ་གི་འདུག་རའི་བོ་ཕྲ་གཟུགས་ལབ་ཡ་དེ་ལ་རའི་བོ་ཟོམ་ལབ་གི་འདུག་སྤྱིར་བཏང་འདི་ཟོམ་ཟོམ་ལབ་ཡ་དེ་གཟུགས་ལ་གོ་གི་འདུག་ང་ལའི་སོ་ཟོམ་ལབ་གི་འདུག་དེ་ལ་འབྱེད་གཟུགས་ལབ་བྱ་འདུག་རའི་བོ་ཕྲ་གཟུགས་ལབ་ཡ་དེ་ཡང་ད་ལྟ་དེ་ང་ཚོ་རའི་བོ་ལབ་སྒྲ་དེ་རང་འཇགས་བཞག་ནས་ད་ནི་ཕྲ་གཟུགས་ལ་བསྒྱུར་བཞག་འདུག་འོ་དེ་རེད། ད་སྤྱིར་བཏང་ཡང་འདི་གི་འབྱེད་གཟུགས་ལབ་ཡ་དེ་དཔེར་ན་ང་ཚོ་གྲོང་ཁྱེར་གཅིག་ལ་ཆ་བཞག་ན་ཁོ་རང་ང་ཚོ་ཕྱག་བདར་བ། གྲོང་ཁྱེར་གཙང་མ་བཟོ་མཁན་གྱི་ཕྱགས་མ་བཅང་མཁན་དེ་འདྲ་བོ་ཡོད་རེད། དཔེར་ན་གྲོང་ཁྱེར་གྱི་གཙང་མ་བཟོ་མཁན་དེ་གིས་གྲོང་ཁྱེར་གཙང་མ་བཟོ་དགོས་ར། གྲོང་ཁྱེར་གྱི་གད་སྙིགས་ཚང་མ་གི་གཙང་མ་བཟོ་དགོས་ར། དེ་ནང་བཞིན་ད་ལྟ་འབྱེད་གཟུགས་ལབ་ཡ་འདི་གིས་ཡང་ཕྲ་ཕུང་གི་ནང་ལོགས་ཀྱི་ད་བེད་སྤྱོད་མེད་རྒྱུ་དེ་ཚང་མ་ཁོ་རང་གིས་གཙང་མ་བཟོ་དགོས་ར། ཁོ་དཔེ་ཆ་མི་འཛིན་ནང་ཆགས་བསྡད་ཡོད་རེད། ཁོ་རང་གིས་ད་དེ་གི་ཕྲ་ཕུང་གི་དཀྱིལ་ལ་ཡོད་རྒྱུ་གི་བཙོག་པ་ཚང་མ་ཁོ་རང་འཇིབ་འགྲོ་དགོས་ར། ཁོ་རང་ནང་ལ་ཕར་ཁོ་རང་ངོ་ལ་ཕར་ཐུམ་བཅུག་ནས་བཞུར་བཞུར་དཔེར་ན་ག་ལབ་དགོས། ད་ཁོ་རང་ནུས་མེད་ནང་བཏང་ནས་བཞུར་བཅུག་དགོས་རེད་ར། འོ་ད་སྤྱིར་བཏང་ལའི་སོ་ཟོམ་ད་ལྟ་འབྱེད་གཟུགས་ལབ་ཡ་དེ་འདི་ཕྲ་ཕུང་འདི་པར་འདི་སྒང་ལ་གཟིགས་ནས་ཆུང་ཆུང་འདུག་འདུག་སྒོར་སྒོར་ཅིག་འདུག་འོ་འདི་འདྲ་བོ་འདི་ཚོ་ད་ལྟ་ང་ཚོ་འབྱེད་གཟུགས་ཆགས་བསྡད་ཡོད་རེད། འདི་ཕྲ་ཕུང་ཞིག་གི་ད་ལྟ་པར་རེད་དོ། ནང་ལ་ཁོ་རང་འབྱེད་གཟུགས་ལབ་ཡ་འདི་འདྲ་མང་པོ་ཡོད་རེད། ད་དེ་གི་ཁོ་རང་ཕྲ་ཕུང་གཙང་མ་བཟོ་མཁན། ད་ལྟ་གྲོང་ཁྱེར་གཅིག་ལ་ཆ་བཞག་ན་གྲོང་ཁྱེར་དེ་གི་ཕྱག་བདར་བ་གཙང་མ་བཟོ་བ་གཙང་མ་བཟོ་མཁན་ནང་བཞིན་རེད། དེ་ནས་དེའི་རྗེས་ལ་རའི་བོ་ཕྲ་གཟུགས་རེད། རའི་བོ་ཕྲ་གཟུགས་དེ་གྲོང་ཁྱེར་གཅིག་ལ་ཆ་བཞག་ན་བཟོ་གྲྭ་ལྟ་བུ་རེད་ཟེར་ར། གྲོང་ཁྱེར་དེ་གི་བཟོ་གྲྭ་དེ་ད་གྲོང་ཁྱེར་ཁོ་རང་གི་ཅིག་ཐོན་ཁུངས་ཚང་མ་བཟོ་གྲྭ་ནས་ཡོང་དགོས་ར། ཁོ་རང་གི་ཅིག་ད་ཐོན་རྫས་ཚང་མ་བཟོ་གྲྭ་ལ་བརྟེན་ནས་ཡོང་དགོས་ཡོད་ར། དེ་ནང་བཞིན་ཕྲ་ཕུང་ཚང་མ་ཁོ་རང་གི་ད་ནུས་པ་ནང་མ་སོང་ན་གཙོ་བོ་གཅིག་དེ་ད་ལྟ་རའི་བོ་ཕྲ་གཟུགས་ལབ་འདི་ནས་ཡོང་དགོས་རེད་ར། རའི་བོ་ཕྲ་གཟུགས་ཁོ་རང་ད་ལྟ་ལྟེ་གཉེར་གྱི་གཅིག་ད་ལྟ་མཉེན་ཕྲ་ལབ་འདི་ནང་བཟོ་གི་ཡོད། ཡིན་ནའང་རའི་བོ་ཕྲ་གཟུགས་འདི་ནང་ནས་ད་ལྟ་གི་ཕྲ་ཕུང་ལ་དགོས་ཡ་གི་ད་ལྟ་ཁོ་རང་གི་རྫས་ཀྱི་གཙོ་བོ་ང་ཚོ་སྤྲི་རྫས་ལབ་ཡ་ཅིག་འོ་དེ་ཚང་མ་བཟོ་གི་ཡོད་རེད། དེ་རྒྱུ་མཚན་གྱིས་ད་ཡང་དེ་ང་ཚོའི་བཟོ་གྲྭ་ལྟ་བུ་རེད་ཟེར། གྲོང་ཁྱེར་གྱི་བཟོ་གྲྭ་ལྟ་བུ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། འོ་དེ་ནས་དེའི་རྗེས་ལ་ད་ང་ཚོ་གྲོང་ཁྱེར་གྱི་ཞིང་ཁ་ལྟ་བུའི་ནུས་སྐྱེད་ཕྲ་རྡུལ་ལ། ད་ནུས་སྐྱེད་ཕྲ་རྡུལ་ལབ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ཕྲ་ཕུང་ཚང་མ་གི་ནུས་པའི་འབྱུང་ཁུངས་ཡོད་ན་མེད་ན་ཅིག་ད་ལྟ་འདི་ནུས་སྐྱེད་ཕྲ་རྡུལ་ལབ་དེ་རེད། དབྱིན་ཇིའི་ནང་ཡིན་ན་འདི་ལ་ད་ལྟ་མའི་ཊོ་ཁོན་ཌི་ཡ་ལབ་དོ། མའི་ཊོ་ཁོན་ཌི་ཡ། མའི་ཊོ་ཁོན་ཌི་ཡ་ལབ་དེ་མའི་ཊོ་ཁོན་ཌི་ཡ། ད་འདི་མང་ཚིག་དང་ཉུང་ཚིག་གི་ཁྱད་པར་རེད་དོ། འོ་འདི་འདྲ་བོ་ཡིན་ན་ད་ཁོ་རང་གི་ད་ལྟ་ཁོ་རང་ལ་ཁྱད་ཆོས་གཙོ་བོ་ཅིག་ག་རེ་ཡོད་རེད་ལབ་ན། ད་ལྟ་དབང་ཕྲ་ཚང་མ་ལ་གཞན་པ་ཚང་མ་མེད་རྒྱུ་གི་ཁོ་རང་ལ་གཙོ་བོ་དེ་ཁོ་རང་ཁོ་རང་ལ་ཡང་ལོགས་སུ་རིགས་རྫས་དེ་འདྲ་ཡོད་རེད། དཔེ་ཆ་རྣམ་པ་ཚོ་འདི་པར་འདི་སྒང་ལ་ཟིན་འདི་ལ་DNA་འདུག་སྤྱིར་བཏང་གི་དབང་ཕྲ་གཞན་པ་ཚོ་ལ་དམིགས་བསལ་གྱི་ད་ལྟ་DNA་ལབ་ཡ་དེ་འདྲ་ཡོད་མ་རེད་ར། ཡིན་པ་ཡིན་ན་འདི་གི་ནུས་སྐྱེད་ཕྲ་རྡུལ་ལ་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་ཁོ་རང་ལ་དཔེར་ན་ད་ལྟ་རིགས་རྫས་དེ་འདྲ་འདུག་དཔེར་ན་DNA་དེ་ཚོ་འདུག་འོ་འདི་ཧ་ཅང་གི་ད་ལྟ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་གི་ད་ལྟ་ནུས་སྐྱེད་ཕྲ་རྡུལ་ཟེར་ཡ་དེ་ནི་ང་ཚོ་ལ་སྤྱིར་བཏང་ཕ་མ་གཉིས་ཀྱི་ནང་ནས་ང་ཚོ་ལ་ཨ་མ་ལས་ཐོབ་ཀྱི་ཡོད་རེད་ར། སོ་སོའི་མ་ལས་སོ་སོ་ལ་ཐོབ་ཀྱི་ཡོད་རེད། འདི་གི་སྐྱེ་བའི་ཚན་པ་ལ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ནི་ཁོ་རང་ཁོ་རང་གི་ཡང་ད་ལྟ་དཔེ་ཆ་བཞག་ན་ཡང་ཁོ་རང་དགོས་ཡ་གི་གཟི་བརྗིད་དེ་ཚོ་ཁོ་རང་ཁོ་རང་ནང་ནས་ད་ཕར་ནུས་པའི་ངོ་བསྒྱུར་ཐུབ་ཡ་ནོ། འོ་དེ་འདྲ་གི་ཁོ་རང་ཁྱད་ཆོས་མང་པོ་ཅིག་འདུག་ར། དེ་ནས་ད་ལྟ་འདི་གི་ནུས་སྐྱེད་ཕྲ་རྡུལ་ཁོ་རང་གི་ཡང་ནུས་པ་དེ་འདྲ་ང་ཚོ་ལ་ད་ལྟ་ATP་ལབ་ཡ་ཅིག་ཡོད་རེད་ར། ATP་ལབ་ཡ་དེ་ཁོ་རིམ་པ་མ་སོང་ན་མང་པོ་ཁོ་རང་གི་བསྐྲུན་གི་ཡོད་རེད་ར། འོ་དེ་ལྟར་ATP་བཟོ་སྟངས་ཚོ་སྤྱིར་བཏང་ཡང་མགོ་རྙོག་པོ་ནང་བཞིན་དུ་ད་ལྟ་འདིའི་ནང་ལ་ང་ཚོ་ཞུས་ན་འོ་དེ་མང་འགྲོ་གི་འདུག་ང་ཚོས་ལེ་ཚན་རྗེས་མ་གཅིག་ལ་ཞུ་གི་ཡིན། སྤྱིར་བཏང་འདི་ལ་ད་ནི་ATP་བཟོ་སྟངས་འདི་ལ་དང་པོ་རིམ་པ་དང་པོ་འདི་ལ་བཞི་བཟོ་གི་རེད། དེ་ནས་དེའི་རྗེས་ལ་དྲུག་བཟོ་གི་རེད། འོ་དེ་ནས་དེའི་རྗེས་ལ་ང་ཚོ་གི་ད་ལྟ་24་བཟོས་ནས་དེ་ལྟར་རིམ་པ་རིམ་པ་བཟོ་གི་ཡོད། དེའི་རྒྱུ་མཚན་གྱིས་ད་འདི་གི་ང་ཚོ་གི་ནུས་སྐྱེད་ཕྲ་རྡུལ་ལ་འདི་ལ་ང་ཚོ་གི་མིང་གཞན་པ་འདི་ལ་ཁོ་རང་ལ་སྟོབས་ཁང་ལབ་གི་འདུག་ཕྲ་ཕུང་གི་སྟོབས་ཁང་ལབ་གི་འདུག་འོ་དེ་ཕྲ་ཕུང་ནང་ང་ཚོ་སྟོབས་ད་ང་ཚོ་ལ་ནུས་སྟོབས་ཀྱི་འབྱུང་ཁུངས་ནང་འོ་དེ་ལ་རེད་འདུག་དེའི་རྒྱུ་མཚན་གྱིས་ད་ལྟ་ནུས་སྐྱེད་ཕྲ་རྡུལ་ལ་མིང་གཞན་པ་དེ་ལ་ཕྲ་ཕུང་གི་སྟོབས་ཁང་ལབ་གི་འདུག་ར། འོ་དེ་བྱེད་དུས་ཙམ་པ་ལ་ད་ལྟ་ནུས་སྐྱེད་ཕྲ་རྡུལ་དེ་དཔེར་ན་ད་ལྟ་སྒང་ནས་ཞུ་ཡ་ནང་བཞིན་གྲོང་ཁྱེར་གཅིག་ལ་ཆ་བཞག་ན་གྲོང་ཁྱེར་དེ་ཞིང་ཁ་ལྟ་བུ་རེད་ལབ་ར། གྲོང་ཁྱེར་དེ་ལ་ཞིང་ཁ་མིན་ན་སྔ་མ་འདྲ་བོ་ཡིན་ན་ད་གྲོང་ཁྱེར་གཅིག་ལ་ཞིང་ཁ་མིན་ན་ཁོ་རང་ཐོན་རྫས་གཞན་པ་ཡོང་ཐུབ་ཀྱི་ཡོད་མ་ར། ཁོ་རང་ལ་དཔེར་ན་དགོས་ཡ་གི་དཔེར་ན་ང་ཚོ་འབྲུ་དང་ད་ནས་ལ་སོགས་པ་ཚང་མ་ད་ཞིང་ཁ་ལ་བརྟེན་ནས་ཡོང་གི་ཡོད་ར། ང་རང་སྔ་མ་ཡིན་ན་སྣུམ་དེ་ཚོ་ཡིན་པ་ཡིན་ན་ཞིང་ཁ་ནས་ང་ཚོ་གིས་ད་རྩི་ཤིང་དེ་འདྲ་བཏབ་ནས་དེ་གིས་ད་སྣུམ་བཙིར་གི་ཡོད་ར། ད་བྱེད་དུས་ཙམ་པ་ལ་ཞིང་ཁ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་ར། གྲོང་ཁྱེར་གཅིག་ལ་མཚོན་ན། འོ་དེ་ནང་བཞིན་གྱི་ང་ཚོ་གི་ཕྲ་ཕུང་གཅིག་ལ་མཚོན་ན་ནུས་པ་ཚང་མ་ཡོང་ས་དེ་གཙོ་བོ་དེ་ནུས་སྐྱེད་ཕྲ་རྡུལ་རེད། དེ་རྒྱུ་མཚན་གྱིས་ནུས་སྐྱེད་ཕྲ་རྡུལ་ལ་ཕྲ་ཕུང་གི་སྟོབས་ཁང་ཟེར་ཏག་ཏག་ནང་བཞིན་བསྡད་དེ་ཡོད་རེད། འོ་དེ་ནས་འདི་གཅིག་ལ་ང་ཚོ་གི་ངོ་སྤྲོད་ཞུ་ཡ་དེ་ཡང་ཕྱིར་བུ་ལབ་ཡ་གཅིག་དང་ཡང་ནི་སྒོར་གཟུགས་ལབ་ཡ་གཉིས་འདུག་བ། ཕྱིར་བུ་ལབ་ཡ་དང་སྒོར་གཟུགས་ལབ་ཡ་གཉིས་འདུག་ར། ཕྱིར་བུ་ལབ་ཡ་དེ་ལ་ད་ལྟ་འདི་ལ་ཝེག་ཁུ་ལབ་གི་འདུག་ར། དེ་ནས་ད་ལྟ་སྒོར་གཟུགས་ལབ་ཡ་དེ་ལ་ད་ལྟ་སྒོར་གྱི་བ་རི་ལབ་ཡ་དེ་རེད། འོ་དེ་ནས་ད་ལྟ་འདི་གི་ཕྱིར་བུ་ལབ་ཡ་དེ་གྲོང་ཁྱེར་གཅིག་གི་ནང་ང་ཚོ་གི་ད་ཚོང་ཁང་ཆུང་ཆུང་ལྟ་བུ་རེད་ཟེར་ར། གྲོང་ཁྱེར་གི་གཟི་ཚོང་ལྟ་བུ་གཟི་ཚོང་བ་ལྟ་བུའི་ད་ཕྱིར་བུ་ལབ་འདུག་འདི་ང་ཚོས་ད་ནམ་རྒྱུན་ང་ཚོ་གི་ཚོང་ཁང་ཆུང་ཆུང་ནང་དེ་ནས་ར། དཔེར་ན་ཚོང་ཁང་ཆུང་ཆུང་ཞིག་ནང་ལ་ང་ཚོ་ལ་ཅ་ལག་མང་པོ་རག་གི་མ་རེད། དཔེར་ན་གནས་སྐབས་ང་ཚོ་ལ་འཕྲལ་སེལ་དགོས་ཡ་ཚང་མ་ཚོང་ཁང་ཆུང་ཆུང་ནས་རག་གི་ཡོད་རེད། དེ་ནང་བཞིན་རེད། ཕྱིར་བུ་ལབ་ཡ་དེ་གི་ང་ཚོ་ལ་ཡང་ཟས་བཅུད་དང་ཆུ་དེ་ཚོ་ཡུན་ཐུང་ཐུང་ཅིག་གི་རིང་ལ་ཁོ་རང་ཉར་ཚགས་བྱེད་ཐུབ་ཀྱི་ཡོད་རེད་ར། འོ་འདི་གི་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་གི་ད་ལྟ་ཕྲ་ཕུང་གཅིག་ལ་སྒོར་སྒོར་ཆེན་པོ་ནང་བཞིན་འདུག་འདི་ཕྱིར་བུ་རེད་ར། དཔེར་ན་རྩི་ཤིང་དེ་ཚོ་ནི་ཧ་ཅང་ཕྱིར་བུ་དེ་ཧ་ཅང་ཆེན་པོ་ཡོད་པ་རེད། དེ་ནི་སེམས་ཅན་དེ་ཚོ་གི་ཕྲ་ཕུང་ལ་ཕྱིར་བུ་ཡོད་ཡོད་རེད་དེ་ཕྱིར་བུ་ཆུང་ཆུང་མ་ཞིག་ཡོད་མ་རེད་ར། ད་རྡོག་རྡོག་ཕྱིར་བུ་ལབ་ཡ་དེ་ལས་ཀ་གཙོ་བོ་དེ་ཁོ་རང་གི་ནུས་པ་དང་ཟས་བཅུད་དེ་ཚོ་ཡུན་ཐུང་ཐུང་ཅིག་རིང་ལ་ཉར་ཚགས་བྱེད་ཐུབ་མཁན་དེ་འདྲ་རེད། དཔེ་ཆ་བཞག་ན་གྲོང་ཁྱེར་གྱི་ཚོང་ཁང་ཆུང་ཆུང་ལྟ་བུ། འོ་དེ་ལྟ་བུ་རེད། དེ་ནས་དེ་རྗེས་ལ་ང་ཚོ་གི་ད་ལྟ་སྒོར་གཟུགས་ལབ་ཡ་དེ་རེད། སྒོར་གཟུགས་དེ་ཆ་བཞག་ན་གྲོང་ཁྱེར་གཅིག་གི་ནང་ལ་ང་ཚོ་ཇག་པ་ལབ་དུས་ཙམ་པ་ལ་ང་ཚོ་འཕྲིན་ཡིག་ཁུར་མཁན་དང་གནའ་སྔ་མ་ན་འཕྲིན་ཡིག་ཡར་མར་སྐྱེལ་མཁན་གྱི་འོ་དེ་གི་ལྟ་བུ་རེད་ཟེར་ར། ད་ལྟ་འདི་གི་སྒོར་གཟུགས་ལབ་ཡ་དེ་གི་ཁོ་རང་གི་ནུས་པ་དང་ཡར་མར་སྐྱེལ་འདྲེན་གྱི་ཡིན་ནོ་ཅིག་རེད་ར། ད་ལྟ་གོང་ནས་ཞུ་བ་ནང་ང་ཚོ་གི་རའི་བོ་ཊ་གཟུགས་ནང་ལ་ང་ཚོ་ད་ལྟ་གྲི་རྫས་དེ་འདྲ་བཟོ་གི་ཡོད། གྲི་དཀར་ལབ་ན་གྲི་རྫས་དེ་འདྲ་བཟོ་གི་ཡོད། འོ་དེ་ཚོ་ཚང་མ་ད་ལྟ་སྒོར་གཟུགས་འདི་གི་ད་ཁོ་རང་ཉར་ཚགས་ཀྱི་དེ་ནི་ཁོ་རང་གི་དེ་ནི་དཔེར་ན་ཕྲ་ཕུང་གི་གནས་སོ་སོ་ལ་ཕར་ད་དབོར་འདྲེན་བྱེད་དགོས་གི་ར། ད་གིན་གོང་ནས་ཞུ་བ་ནང་ད་ཕྲ་ཕུང་གི་དབང་རྩ་ཚང་མ་ལ་ནུས་པ་དགོས་གི་ར། འོ་དེ་ལྟ་ཡོད་ད་དབང་རྩ་ཚང་མ་ལ་ནུས་པ་ཡར་མར་སྐྱེལ་མཁན་ནའོ་ཡར་མར་འཁྱེར་མཁན་ནའོ་དེ་ད་ལྟ་འདི་གི་སྒོར་གཟུགས་ལབ་ཡ་དེ་ཆགས་འདུག་དེ་རྒྱུ་མཚན་གྱིས་ཁོ་ལ་ང་ཚོ་གྲོང་ཁྱེར་གྱི་ཇག་པ་ལྟ་བུ་ཡིག་སྐྱེལ་བ་ལྟ་བུ་རེད། འོ་དེ་ཆགས་བསྡད་འདུག་ར། འོ་དེ་ནས་དེ་རྗེས་ལ་ང་ཚོ་ཕྲ་ཕུང་གི་སྐྱི་མོ་དང་ཕྲ་ཕུང་གི་ཤུན་པ་ལབ་གཉིས་ཡོང་གི་འདུག་འོ་དེ་ཕྲ་ཕུང་གི་སྐྱི་མོ་ལབ་ཡ་དེ་ལ་སེལ་མེམ་བྷ་རེན་ལབ་གི་འདུག་དེ་ཕྲ་ཕུང་གི་ཤུན་པ་ལབ་ཡ་དེ་ལ་སེལ་ཝོལ་ལབ་གི་འདུག་ར། འོ་དེ་ནས་ད་ལྟ་ཕྲ་ཕུང་གི་སྐྱི་མོ་ལབ་ཡ་དེ་གྲོང་ཁྱེར་གྱི་ཕྱིའི་ལྕགས་རི་ལྟ་བུ་རེད། ད་གིན་གོང་ནས་ང་ཚོས་ལྟེ་གཉེར་སྐྱི་མོ་དེ་གྲོང་ཁྱེར་གྱི་རྩིག་པ་གི་ད་ལྟ་གྲོང་ཁྱེར་གྱི་ནང་གི་རྩིག་པ་ལྟ་བུ་རེད་ལབ་ར། འོ་འདི་ལྟ་བུ་འདི་གི་ད་ལྟ་ཕྲ་ཕུང་སྐྱི་མོ་ལབ་ཡ་དེ་གྲོང་ཁྱེར་གྱི་མཐའ་གི་ལྕགས་རི་འདྲ་བོ་རེད། དཔེ་ད་ཆ་བཞག་ན་རྒྱ་ནག་གི་ལྕགས་རི་རིང་པོ་ལབ་དེ་ནས་འདུག་འོ་དེ་ལྟ་བུའི་གྲོང་ཁྱེར་སྲུང་སྐྱོབ་བྱེད་ཡ་གི་མཐའ་མཐའ་དེ་ལ་ལྕགས་རི་ངམ་ནང་ངམ་མ་ནས་རྒྱལ་པོ་དེ་ཚོ་མཁར་རྫོང་མཐའ་མཐའ་ལ་ལྕགས་རི་དེ་འདྲ་ཆེན་པོ་བརྩིགས་ཀྱི་འདུག་འོ་དེ་ལྟ་བུ་རེད། འདི་གི་ད་ལྟ་གྲོང་ཁྱེར་གྱི་ལྕགས་རི་དེ་གིས་ད་ཁོ་རང་གྲོང་ཁྱེར་དེ་སྲུང་སྐྱོབ་བྱེད་ཡ་ནང་བཞིན་གྱི་ད་ལྟ་ཕྲ་ཕུང་གི་སྐྱི་མོ་དེ་གིས་ཕྲ་ཕུང་ཁོ་ཚང་མ་ཁོ་རང་གི་ཕྱིའི་གནོད་པ་ལས་ད་ཁོ་རང་གི་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ར། འོ་དེ་ཕྲ་ཕུང་གི་སྐྱི་མོ་ནི་ད་ལྟ་འདི་གི་ཁོ་རང་གི་ད་ཁོ་རང་གི་གྲུབ་ཆ་དེ་ལབ་དགོས་རེད། ད་ཁོ་རང་གི་བྱེད་ལས་དེ་ཕྲ་ཕུང་དེ་ཕྱིའི་གནོད་པ་ལས་སྲུང་སྐྱོབ་བྱེད་ཡ་དེ་རེད་དོ། ཁོ་རང་གྲུབ་ཆ་དེ་ཚིལ་ཞག་ལབ་ཡ་དེ་འདྲ་གི་གྲུབ་ཡོད་རེད། དེ་ཚིལ་ཞག་དེ་ལ་ལྡབ་གཉིས་ལྡབ་ནོ་རེད། རྣམ་པ་ཚོ་འདི་འོག་ལ་གཟིགས་ན་འདི་ལ་དེ་འོ་འདི་སྐྱི་མོ་ནོ་ཅིག་དང་འདི་ཕྲ་ཕུང་སྐྱི་མོ་གི་དཔེ་མཚོན་ཅིག་འདི་ལ་རྣམ་པ་ཚོ་གོང་གོང་གཉིས་འདུག་འདི་ད་ལྟ་ང་ཚིལ་ཞག་ལབ་ཡ་དེ་ཁོ་གཉིས་ལྡབ་ལྡབ་གཉིས་བརྩེགས་ཀྱིས་གྲུབ་བསྡད་ཡོད་རེད་ར། འོ་འདི་ང་ཚོ་གི་ད་ལྟ་ཕྲ་ཕུང་དེ་གི་ད་དབང་རྩ་དེ་ཚོ་གི་ན་ཕྱིའི་གནོད་པ་ལས་ཁོ་རང་སྐྱོབ་ཁར་ག་སྲུང་མཁན་གྱི་ད་ལྟ་འོ་ཆ་གཞི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ཕྲ་ཕུང་གི་ཤུན་པ་ལབ་དེ་རེད། ཕྲ་ཕུང་གི་ཤུན་པ་ལབ་ད་གིན་གོང་ནས་ཞུ་བ་རེད། སེམས་ཅན་གྱི་ཕྲ་ཕུང་དེ་ཚོ་ལ་ད་ལྟ་ཕྲ་ཕུང་ཤུན་པ་ལབ་དེ་ཡོད་མ་རེད་ར། རྩི་ཤིང་གི་ད་ལྟ་ཕྲ་ཕུང་དེ་ཚོ་ལ་ད་ལྟ་ཡང་ཁོ་རང་ལ་ཕྲ་ཕུང་ཤུན་པ་ལབ་ཀྱི་ཡོད་རེད། འདི་འདྲ་བས་ན་ཁོ་རང་གི་ད་པགས་པ་སྐྱི་མོ་གཉིས་བརྩེགས་ནང་གི་དང་པོ་དེ་ལ་ནང་དེ་ལ་ཁོ་རང་གི་ཕྲ་ཕུང་གི་སྐྱི་མོ་ཡོད་ཡོད་པ་རེད། ད་ཕྲ་ཕུང་གི་སྐྱི་མོ་གི་རྗེས་ལ་ཡང་ཕྲ་ཕུང་གི་ཤུན་པ་ལབ་ཀྱི་ཡོད་རེད། ད་ཁོ་དེ་རྗེས་ཚང་མ་ཁོ་སྲུང་སྐྱོབ་རིམ་པ་གཉིས་ལྡན་ནང་ཆགས་འགྲོ་གི་འདུག་འོ་དེ་རེད། འདི་གི་ཡང་ཁོ་གཙོ་བོ་ད་རྩི་ཤིང་དེ་ཚོ་ད་ཁོ་གཤེར་ཚན་དང་ཕྱིའི་གནོད་པ་ལས་སྲུང་སྐྱོབ་བྱེད་མཁན་ནང་ཆགས་བསྡད་འདུག་ར། འོ་དེ་ཅིག་རེད་ར། འོ་དེ་ནས་དེ་རྗེས་ལ་ང་ཚོས་ལྗང་རྩིའི་དབང་ཕྲ་ལབ་ཡ་དང་དེ་ནས་ཕྱི་ནང་ཕྲ་ཚོགས་ལབ་གཉིས་ཡིན་གི་འདུག་ལྗང་རྩིའི་དབང་ཕྲ་ལབ་ཡ་དེ་ལ་ཁི་ལོ་རོ་པ་ལ་སི་ཊི་ལབ་ཡ་དེ་རེད། དེ་ནས་ད་ལྟ་ཕྱི་ནང་ཕྲ་ཚོགས་ལབ་ཡ་དེ་ལ་ER་ལབ་ཁོ་བསྡུས་བཞག་ན་ER་ལབ་ཡ་དེ་རེད་ར། འདི་ཡི་གེ་ER་ལབ་ཡ་དེ་ལབ་ན་འགྲིག་ས་རེད། དེ་ནས་ད་ལྟ་རྡོག་རྡོག་དེ་ལྗང་རྩིའི་དབང་ཕྲ་དེ་གྲོང་ཁྱེར་གྱི་ད་གློག་འཁྱུག་ལྟ་བུ་རེད་ལབ་ར། སྔ་མ་ན་ད་དེང་སང་ན་ཚོ་གྲོང་ཁྱེར་གྱི་ང་གློག་ད་ལྟ་རླུང་དེ་འདྲ་བེད་སྤྱོད་རླུང་འཁོར་དེ་འདྲ་ཆེན་པོ་འཁོར་གི་འདུག་དེ་ལ་བརྟེན་ནས་ད་ནུས་པ་སྐྲུན་གི་འདུག་གློག་གི་ནུས་པ་སྐྲུན་མཁན་གི་ད་ལྟ་དེ་ལྟ་བུའི་རླུང་གི་འཁོར་རྒྱུག་གི་ད་ལྟ་ག་བ་ནང་ཆེན་པོ་འདུག་དེ་འདྲ་བོ་ཡོད་རེད། འོ་དེ་གི་ད་ལྟ་ག་རེ་ལབ་ལབ་ན་རྩི་ཤིང་གི་དབང་ཕྲ་དེ་ཚོ་ཁོ་རང་ཚོས་ད་རྩི་ཤིང་ཚང་མ་གི་ཉི་འོད་ད་འོད་སྦྱོར་ལབ་དེ་བྱེད་ཀྱི་ཡོད་རེད། འོད་སྦྱོར་ལབ་དེ་རྩི་ཤིང་ཁོ་རང་ལ་དགོས་ཡ་གི་ནུས་པ་ཚང་མ་ད་གིན་གོང་ནས་ཅིག་ཞུས་ཟིན་པ་རེད། ང་ཚོས་ད་ལྟ་ཁོ་རང་ལ་རྩི་ཤིང་ཁོ་རང་ལ་དགོས་ཡ་གི་ནུས་པ་ཚང་མ་རྩི་ཤིང་གི་ལོ་མ་སྒང་ལ་ཁོ་རང་བཟོ་འགྲོ་གི་ཡོད་ར། འོ་དེ་བྱེད་དུས་ཙམ་པ་ལ་དེ་ལྗང་རྩིའི་དབང་ཕྲ་དེ་ཚོ་གི་ད་ཁོ་ཚོ་ལ་རོགས་པ་བྱེད་ཀྱི་འདུག་འོ་དེ་བྱེད་དུས་ཙམ་པ་ལ་ལྗང་རྩིའི་དབང་ཕྲ་ལབ་ཡ་དེ་ད་རྩི་ཤིང་དེ་ཚོ་གི་ཉི་འོད་ཟས་སྦྱོར་བྱེད་ཡ་ལ་ད་ཁོ་རང་ལ་རོགས་པ་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཕྱི་ནང་ཕྲ་ཚོགས་ལབ་ཡ་དེ་རེད། ཕྱི་ནང་ཕྲ་ཚོགས་ལབ་ཡ་དེ་ལ་ཕྱི་ནང་ཕྲ་ཚོགས་རྩུབ་པོ་ལབ་ཡ་དང་ཕྱི་ནང་ཕྲ་ཚོགས་འཇམ་པོ་ལབ་གཉིས་ཡོད་རེད་ར། འོ་ཕྱི་ནང་ཕྲ་ཚོགས་རྩུབ་པོ་ལབ་ཡ་དེ་གི་ད་ནི་རའི་བོ་ཕྲ་གཟུགས་དེ་སྐྲུན་གི་ཡོད་རེད། དེ་ནི་རའི་བོ་ཕྲ་གཟུགས་འགྲོ་ས་རེད། ཁོ་རྩུབ་པོ་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ན། འདི་སྒང་ལ་རའི་བོ་ཕྲ་གཟུགས་འབྱར་བསྡད་ཡོད། ད་རྡོག་རྡོག་དེ་འདི་གི་འོ་རྣམ་པ་ཚོ་པར་འདི་སྒང་ལ་གཟིགས་ཡིན་ན་འདི་ད་ནི་ཕྱི་ནང་ཕྲ་ཚོགས་རྩུབ་པོ་ལབ་ཡ་དེ་རེད། འདི་སྒང་ལ་དེ་ཆུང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 ་དེ་ར་འདུག་འོ་འདི་ཚོ་རའི་བོ་ཕྲ་གཟུགས་རེད། ཁོའི་སྒང་ལ་རའི་བོ་ཕྲ་གཟུགས་འབྱར་དུས་ འབྱར་བསྡད་དུས་ཙམ་པ་ལ་ཅིག་དེ་ཅིག་རག་རག་ན་བོ་ཡོད། དེ་གི་རྩུབ་པོ་འདྲ་བོ་ཆགས་བསྡད་འདུག་དེ་གི་ཁོ་ལ་དེ་ལ་རྩུབ་པོ་ལབ་དགོས་རྒྱུ་མཚན་དེ་རེད། དེ་ནས་འདི་གི་ཤིན་ནོ་ཁྲ་ཚོ་འཇམ་པོ་ལབ་ཡ་དེ་འདི་སྒང་ལ་ད་ལྟ་ང་ཚོ་གི་རལ་པོ་ཁྲ་ཟིག་མེད་དུས་ཙམ་པ་ལ་ཁོ་འཇམ་པོ་ན་བོ་ཞིག་ཆགས་བསྡད་འདུག་འོ་དེ་རེད་ར། དེ་ནས་ཤིན་ནོ་ཁྲ་ཚོ་འཇམ་པོ་ཟེར་ཡ་དེ་གི་ཁོ་ལས་ཀ་གཙོ་བོ་དེ་ང་ཚོ་ཚུར་བཞག་སྐྲུན་གི་རེད། འོ་དེ་ཁོའི་ཁྱད་ཆོས་གཙོ་བོ་དེ་འདྲ་ནོ་ཅིག་རེད་འདུག་ར། འོ་དེ་ནས་དེ་རྗེས་ལ་ང་ཚོས་ད་སྐྱེ་དངོས་རིག་པའི་ལྟ་བ་སྙིང་པོ་ཟེར་ཡ་ནོ་ཅིག་རེད། ད་ང་ཚོ་གི་སྒང་ནས་དབང་ཕྲ་དེ་ཚོའི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ནང་ཅིག་ཞུས་ཟིན་པ་ཡིན་ར། དེ་ནས་ད་ལྟ་སྐྱེ་དངོས་རིག་པའི་ལྟ་བ་སྙིང་པོ་ཟེར་ཡ་ཅིག་འདུག་དེ་ད་སྤྱིར་བཏང་གི་སྐྱེ་དངོས་རིག་པའི་ནང་ལ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟ་འདི་གི་ད་ལྟ་ང་ལོ་རིམ་དང་པོ་གི་སྐྱེ་དངོས་ངོ་སྤྲོད་སློབ་དེབ་ནང་ལ་འདི་སྐོར་ལ་ང་ཚོ་རྒྱས་པ་ཞུ་གི་མ་རེད། ད་འདི་སྐོར་རྒྱས་པ་དེ་ང་ཚོའི་ལོ་རིམ་གསུམ་པ་སྐབས་སུ་ཡོང་གི་རེད་ར། ལོ་རིམ་གསུམ་པའི་སློབ་དེབ་ད་ལྟ་ང་ཚོ་རིགས་རྫས་དང་ཕྲ་ཕུང་དང་རིགས་རྫས་ལབ་ཡ་ཅིག་འོ་དེའི་སྐབས་སུ་ངོ་སྤྲོད་བསྡུས་བསྡུས་ག་ལ་ངོ་སྤྲོད་རྒྱས་པ་དེའི་སྐབས་སུ་ཡོང་གི་རེད། འོ་འདི་ལ་ང་ཚོས་ངོ་སྤྲོད་བསྡུས་བསྡུས་ནང་ཅིག་ཞུ་བ་ཡིན་ན། སྤྱིར་བཏང་ང་ཚོས་ད་ལྟ་ཕྲ་ཕུང་གི་དཀྱིལ་ལ་ང་ཚོས་དེ་ལྟེ་གཉེར་ནང་ལ་དེ་ནས་ཌི་ཨེན་ཨེ་ཡོད་ར། འོ་དེ་ཌི་ཨེན་ཨེ་དེ་ང་ཚོས་འདྲ་བཤུས་ནང་ཅིག་བརྒྱབ་ནས་པར་བཤུས་ནང་ཅིག་བརྒྱབ་ནས་ཨར་ཨེན་ཨེ་ཅིག་བཟོ་ཡ་གི་བརྒྱུད་རིམ་ཅིག་ཡོད་རེད། འོ་ཌི་ཨེན་ཨེ་འདྲ་བཤུས་བརྒྱབ་ནས་ཨར་ཨེན་ཨེ་བཟོ་ཡ་གི་བརྒྱུད་རིམ་དེ་ལ་ང་ཚོས་གི་ད་ལྟ་ཕབ་བཤུས་ལབ་གི་འདུག་ར། ཕབ་བཤུས། རྣམ་པ་ཚོ་འདི་སྐོར་ལ་གཟིགས་ན་ཌི་ཨེན་ཨེ་ཡི་ངོས་ཀྱི་གནས་ཚུལ་རྣམས་ལྟེ་གཉེར་བརྒྱུད་དེ་ད་ནི་སྤྲི་རྫས་བཟོ་སའི་ད་ནི་མཉེན་མངར་དབང་གཟུགས་ལབ་དེ་རལ་པོ་ཁྲ་ཟིག་དང་གཅིག་པ་རེད་ར། ད་རྡོག་རྡོག་དེ་ཌི་ཨེན་ཨེ་ནས་ཕར་ད་ནི་ང་ཚོ་ཌི་ཨེན་ཨེ་པར་བཤུས་ཀྱིས་ནི་ཨར་ཨེན་ཨེ་བཟོ་ཡ་གི་བརྒྱུད་རིམ་ཅིག་འདུག་འོ་དེ་བརྒྱུད་རིམ་དེ་ལ་ང་ཚོ་གི་ད་ལྟ་ཕབ་བཤུས་བརྒྱུད་རིམ་ལབ་གི་རེད་ར། ད་ནི་ད་ལྟ་དེ་ཨར་ཨེན་ཨེ་ནས་ང་ཚོ་སྤྲི་རྫས་བཟོ་ཡ་གི་བརྒྱུད་རིམ་ཅིག་ཡོད་རེད། ཨར་ཨེན་ཨེ་སྤྲི་རྫས་བཟོ་ཡ་གི་བརྒྱུད་རིམ་དེ་ལ་ང་ཚོས་ཕབ་སྒྱུར་ལབ་གི་རེད་ར། འོ་འདི་ཚོའི་སྐོར་ལ་ད་ལྟ་གོང་ནས་ཞུ་ཡ་ནང་ལོ་རིམ་གསུམ་པའི་སྐབས་སུ་རྒྱས་པ་ཡོང་གི་རེད། འོ་དེ་ནས་ད་ལྟ་སློབ་ཚན་འདིའི་ནང་ང་ཚོ་ཐ་སྙད་གཙོ་བོ་དེ་ཚོ་རེད་ར། ད་ཐ་སྙད་གཙོ་བོ་དེ་ཚོ་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་ང་ཚོ་གོང་ནས་ཞིག་འགྲོ་ད་འགྲོ་སོང་ང་། དང་པོ་དེ་ལ་ལྟེ་གཉེར་ར། ལྟེ་གཉེར་དེ་ལ་ནིའུ་ཁི་ལ་སི་ལབ་གི་འདུག་དེ་མཉེན་ཕྲ་ལབ་ཡ་དེ་ལ་མཉེན་ཕྲ་དེ་ལ་ནིའུ་ཁི་ལི་ཡོ་ལ་སི་ལབ་གི་འདུག་མཉེན་ཕྲ་ལབ་ཡ་དེ་ལ་ནིའུ་ཁི་ལི་ཡོ་ཌི་ལབ་གི་འདུག་དེ་ནས་ལྟེ་གཉེར་སྐྱི་མོ་དེ་ལ་ང་ཚོ་ནིའུ་ཁི་ལི་ཡར་མེམ་བྷ་རེན་ལབ་ཡ་དེ་རེད། དེ་ནས་ཕྲ་ཚིལ་ལབ་ཡ་དེ་ལ་སའི་ཊོ་པ་ལ་ཟམ་ལབ་གི་འདུག་དེ་ནས་འབྱེད་གཟུགས་ལབ་ཡ་དེ་ལ་ལའི་སོ་ཟོམ། རལ་པོ་ཁྲ་གཟུགས་ལབ་ཡ་དེ་ལ་རའི་བོ་ཟོམ། དེ་ནུས་སྐྱེད་ཕྲ་རྡུལ་དེ་ལ་མའི་ཊོ་ཁོན་ཌི་རི་ཡན་ར། དེ་ནས་ཕྱི་རོལ་ལབ་ཡ་དེ་ལ་ཝེ་ཁུ་ལབ་གི་འདུག་ར། དེ་ནས་སྒོར་གཟུགས་ལབ་ཡ་དེ་ལ་ད་ནི་གོལ་ཇི་བྷོ་ཌི་ལབ་གི་འདུག་དེ་ནས་ཕྲ་ཕུང་སྐྱི་མོ་དེ་ལ་སེལ་མེམ་བྷ་རེན་ཟེར། དེ་ནས་རྒྱང་འཛིན་དབང་ཕྲ་དེ་ལ་ཁི་ལོ་རོ་ཕ་ལ་སི་ཊི་ལབ་ར། ཁི་ལོ་རོ་ཕ་ལ་སི་ཊི་ལབ་ར། དེ་ནས་ཕྲ་ཕུང་གཤིན་པ་དེ་ལ་སེལ་ཝོལ་རེད། དེ་ནས་ད་ལྟ་ཤིན་ནོ་ཁྲ་ཚོགས་ཁོ་ཡི་གེ་ཕར་ད་ངས་ང་ཚོ་ཨི་ཨར་ལབ་བསྡུས་བཞག་ཡོད་པ། ཁོ་ཕར་ནར་ན་ཨེན་ཌོ་པ་ལ་སི་མིག་དེ་ནས་རེ་ཊི་ཁུ་ལམ་ལབ་ཡ་དེ་རེད། འོ་འདི་ཚོ་ད་ལྟ་སློབ་ཚན་འདི་དང་འབྲེལ་ཡོད་ཀྱི་ད་ལྟ་ཐ་སྙད་གཙོ་བོ་དེ་ཚོ་རེད། འོ་དེ་ནས་ད་ལྟ་དེ་རིང་ང་ཚོས་འདི་ལ་ད་མཚམས་བཞག་ཡ་ཡིན། དེ་རིང་འདི་གི་ཚན་པ་འདི་ནང་ལ་ང་ཚོས་ད་ལྟ་ཕྲ་ཕུང་ཁོ་རང་གི་ཁྱད་ཆོས་གཙོ་བོ་དབང་ཕྲ་ལབ་ཡ་དེ་ཚོའི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་ད་ཞུས་ཟིན་པ་རེད། དེ་ནས་ལེ་ཚན་རྗེས་མ་འདི་ནང་ལ་ང་ཚོས་ད་ལྟ་ཕྲ་ཕུང་དེ་ཚོ་ཆ་བགོས་འགྲོ་ཚུལ་སྐོར་ལ་ངོ་སྤྲོད་བྱེད་ཀྱི་ཡིན། འོ་དེ་ནས་དེ་རིང་འདི་ལ་ང་ཚོས་མཚམས་བཞག་ཡིན། ལེ་ཚན་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་ཆེ།